ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ག་རེ་ཟེར་ན་རྒྱ་གར་གྱི། རྒྱ་གར་ལབ་ན་ད་ཧིན་དུ་གི་དེ་རེད་དོ། ཧིན་དུ་གི་ད་ང་ཚོ་ཡོད་རེད་བ། ད་ཆོས་ལུགས། ཧིན་དུ་ཆོས་ལུགས་ཀྱི་ད་ན་སྐར་རྩིས་ལ་བརྟེན་བྱས་ནས་ཨ་ནི་ག་ལབ་དགོས་རེད། ད་དེ་རེད་ཤག་བཟོ་བོའི་རྒྱལ་པོ་ཡོད་རེད་བ། ང་ཚོ་བཟོ་བོའི་རྒྱལ་པོ་ནམ་རྒྱུན་སྐད་གྲགས་ད་ཡོངས་གྲགས་འདྲ་བོ་ཞིག་རེད་དོ། བཟོ་བོའི་རྒྱལ་པོ་ཨ་ནི་བི་ཤྭ་ཀརྨ། བི་ཤྭ་ཀརྨ་གི་ཨ་ནི་ད་པུ་ཇ་འདྲ་བོ་ཅིག་ད་ཁོང་ཚོ་ཡི་དེ་རིང་ཨ་ནི་ཁོ་ལ་ཡ་གསོལ་བ་སྨོན་ལམ་འདྲ་བོ་བཏབ་ཡ་འདྲ་ཡིན་ན། ད་ཨ་ནི་ད་ཅིག་ཁོ་ཡི་དེ་ཅིག་འདུག་བ། ད་ཞབས་བརྟན་འདྲ་བོ་ཅིག་འདུག་བ། ད་དེ་ལ་ཡ་ཨ་ནི་ཅིག་ང་རང་ཚོ་ཡི་ད་ནོར་ཐི་ཨིསྟ་ཕྱོགས་ལ་ཡ་ཤུགས་ཆེན་པོ་འདྲ་བོ་ཅིག་ད་དེ་ལ་ཡ་དངོས་གནས་བོད་གྲ་རྒྱས་པོ་ཞེ་པོ་ཅིག་ངང་ནས་ཡ་དེ་ནས་ག་ལབ་དགོས་རེད། ད་ཞབས་བརྟན་བྱས་འདྲ་བོ་དང་ཨ་ནི་ཁོ་རང་ཚོ་ཡི་ད་དེ་རིང་གི་ཉིན་མོ་དེ་ལ་ཡ་ད་ཨ་ནི་ག་ལབ་དགོས་རེད། ད་འདི་ལབ་ད་འདི་ལག་ཤེས་ཨ་ནི་ད་ཁང་པ་བཟོ་དེ་ཡིན་ད་བཟོ་བོ་དེ་ཚོ་ཡོད་ར། ད་ཨ་ནི་མོ་ཊ་ཡིན་ན་ད་གང་ལྟར་དེ་ལ་ཡ་ཁོང་ཚོ་གིས་ད་ལོ་གཅིག་ལ་ཡ་ཡག་པོ་ཡོང་ཡ་ཅིག་དང་ཨ་ནི་ཅིག་ག་རེ་བྱས་ན་ཡང་ད་གྲུབ་འབྲས་དང་ཨ་ནི་ལེགས་གྲུབ་ཡོང་ཡ་གི་ཆེད་དུ་ལ་ཡ་ཁོ་ལ་ཡ་གསོལ་བ་སྨོན་ལམ་བཏབ་བསྡད་ཀྱི་འདུག་ད་དེ་ཡིན་ཙང་ད་དེ་རིང་ཉི་མ་གང་སང་ལ་ཡ་འཁྲུག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཁྱེད་རང་ཚོ་གི་མདུན་ལ་ཡ་ཨ་ནི་བརྙན་ཐུང་དུ་འབུལ་ཆོག་པ་ཞུ་ཡ་ཡིན། ཨ་ནི་ཚང་མ་གིས་ངེས་པར་དུ་ཚང་མ་ལྟ་རོགས་བྱེད། ཨ་ནི་འདི་དང་མཉམ་དུ་ལ་ཡ་སབ་སི་ཀ་རའིབ་མེད་ན་ཨ་ནི་ཁྱེད་རང་ཚོ་སབ་སི་ཀ་རའིབ་བྱེད་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་ནི་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་བླ་ན་མེད་པའི་མྱ་ངན་ལས་འདས་པའི་ས་ལ་མ་གཤེགས་ཀྱི་བར་དུ་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། ཁྱེད་ཅག་དེ་ཡང་ཆོས་སྐུ་བདེ་ཆེན་ལ་ས་དང་ཆུ་དང་མེ་དང་རླུང་གི་གནོད་པས་མ་ཞིག་གི་བར་དུ་རྗེས་སུ་སེམས་ཀྱི་དོན་པོ་སྡུག་བསྔལ་མ་བཟོད་ཅིང་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་དང་སེམས་ཅན་ཐམས་ཅད་ལ་ཆོས་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཇི་ལྟར་སངས་རྒྱས་ཐམས་ཅད་ནི། བཀའ་དྲིན་གྱིས་ནི་བསྐྱེད་པ་ལས། ལྷག་པར་གྱུར་པ་རིམ་བཞིན་དུ། དེ་བཞིན་སུ་དག་ལུས། ད་འདི་ང་ཚོ་གང་ག་ལ་འདི་རབ་བརྟན་ཅིག་དེར་ད། ཡ་ཡ། གཉིས་ཡ་མང་པོ་འདུག་ཡ་ཁ་བཏགས་བཏང་དང་ད་མོ་ཊ་ལ། ད་དེ་ཚང་མ་རབ་གནས་ཅིག་དེར་ད་ད། འདི་ད་ང་ཚོ་རིན་པོ་ཆེ་གི་མོ་ཊ་དེ་རེད་དེ། ནས་སྐྱབས་རྗེ་མཚོ་སྣ་རིན་པོ་ཆེ་གི་མོ་ཊ་དེ། कहाँ जाएगा दाजु? अभी जाएगा कॉलेज। हो गया, पूजा हो गया? अरे, बहुत सजा दे रहे घरे कसम। बड़ा गाड़ी सजने बाकी है अभी हम लोग को। ना। ये, ओ, thank you यार। ये ल्हा गेला, ये ल्हा गेला, देखो, ल्हा गेला का गाड़ी है। और मालिक ये है। बहुत सजा है इसने भी। སྤྱན་སྔ་ག་རེ་ཁྱོད་རེད་ད་དེ་རིང་བླ་མ། ངས་མ་རེད་ད། བླ་མ་རོགས་པ་ཅིག་ཡོད་རེད་ད། गरम लगी है। एक दो उधर एक करा देना। जलपानी सर ने पंडित जी। उधर एक करा देना, तीन। ये पंडित जी ད་དེ་རེད་དོ་ང་ཚོ་བླ་མ་དེ། ད་དེ་མོ་ཊ་ཚང་མ་བང་ཅན་དེ་ད་ཁོ་དེ་ཞབས་བརྟན་བྱེད་དེ་ད། ད་དེ་ཏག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 ་ये दो छोटा लेकर करा देना। सबै गाडी यस्तो दियो ट्रकको यहाँ मालिकले। हाँ, तो इसने अच्छा से मार देंगे बोल रहे हैं। प्रसाद, गोजी बोर्ड डाल दिया है। गोजी बोर्ड डाल दिया। 8 बजे। प्रसाद ཡུམ་གྱི་དུ་ཨ་དེ་ཅི་ལ། ཞབས་བརྟན་བྱེད་ས་ཡོད་ཅི་ལ་ཡ། आधा पेरा, आधा नि। त्यो अलिक बाँच्नु ज्यादा हुन्छ, कालो नोट मात्रै उठाउने बाजी भएको छ। यस्तो गर्नुपर्छ। बाजेको रातो नोट अलिक राम्रो हो। हुँदैन फेरि। हुँदैन है बाजे। फेरि नोट चल्दैन के? रातो नोट चल्दैन, कालो नोट मात्रै चल्छ भन्नुपर्छ नि। शान्ति रक्षकं शान्ति रोषधयः शान्ति वनस्पतयः शान्ति सर्वगुं शान्ति शान्ति। ཞབས་བརྟན་ཅིག་འདུག་ད། भित्र भित्र। ད་མོ་ཊ་ཚང་མ་ལ་ཅིག་ཅིག་རེ་རེ་རེ་འགྲོ་བཞིན་འདུག་ཞབས་བརྟན་ཅིག་འདུག་ཁོ། ད་མོ་ཊ་ནང་ལ་འཛུལ། ནང་ལོགས་ལ། दिया, दिया, दिया। ད་དེ་ཡང་དེ་རྗེས་ལ་ཡ་དེ། རྗེས་ལ་ཡ་མོ་ཊ་འདི་ལ་དེ་བྱེད་ཀྱི་རེད་བ་ད། ཨ་ནི་དེ་སྒུག་བསྡད་ཤག་ཁོ་རང་ཚོ། འདི་ན་མ་བང་བྱས་ནས་དེ་ཚང་མ་ཤི་ནས་རེད་ད་བྱས་རེད་དེ། འདི་སྐུ་མདུན། अरे आया अभी पूरा। रुक रहा है ना मतलब पूजा के लिए। आपको ये नहीं हुआ? नहीं हुआ ना। དེ་ནས་ཕར་སྒུག་བསྡད་ཚང་མ་དེ་མོ་ཊ། ये गाड़ी देखो, अभी पूरा लाइन में है। ཨོ། ད་འདི་ག་རེ་ཟེར་ན་ཁོང་ཚོ་ལག་ཆ་འདི་རེད་དོ། ལག་ཆ་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན། ད་ན་བི་ཤུ་ཀརྨ་གི་སྐུ་འདྲ་ཅིག་ཡོད་རེད། ད་ཁོང་ཚོ་དེ་ལ་ཡ་དེ་རིང་གསར་པ་དེ་བྱས། དེ་ལ་ཡ་ཨ་ནི་མདུན་ལ་བཞག་ཨ་ནི་རབ་གནས་བྱེད་ཀྱི་འདུག་དེ་སྐུ་ད་ཁོ་རང་ཚོ་སང་ཉི་མ་གཅིག་གཉིས་ལ་ཡ་ཚང་མ་བཀྲུས་གཙང་མ་བྱས། ཨ་ནི་དེ་ནས་བྱས་དེ་ལ་རབ་གནས་བྱེད་ཀྱི་ལུགས་སྲོལ་འདྲ་ཅིག་ཡོད་རེད། तो यहाँ पे देवल दे था खिचड़ी से इधर खिचड़ी। चम्मच वहाँ से लेके आओ ना। Main cook Raju. अभी बना रहे आप? अभी शुरू कर रहे हैं? हो गया, बन गया। अभी ये जो ये फिर बनेगा। थोड़ा सा बना दीजिए, छोटा सा। हाँ, या, या। एक हो गया, एक है। ओ, ये वाला है ना? खोल के देखिएगा एक बार। ये देखो, अभी ये खिचड़ी पूरा रेडी है रे आप लोग। चार बनाते हैं हम लोग तो वहाँ में। कहाँ में? ऊपर में, इसको बराबर करा, इसको बराबर। अभी ये अच्छी चंगा भी देखो, बढ़िया से खा रहा है अभी। खीर। नहीं लगता, नहीं लगता बोलते, पैसा खाते रहेगा तो भूख लग रहा है। खिचड़ी बढ़िया से खा रहा है। आगे तो भूख नहीं लगता। कौन? नहीं, तुम खाए देख के। ད་ཁི་ཅི་རི་འོད་ཟེར་དེར་ད་དེ་སུལ་དེ་ལ་ཟེར། ཨ་ནི་ལྷ་ཁང་འདྲ་བོ་དེ་ཁོང་ཚོ་ལྷ་ཁང་ཡི་གང་ལ་ཟེར་ད་དེ། ཨ་ནི་དེ་བ་ལ་ཁ་ལག་འདྲ་ཟེར། ཁ་ལག་དེ་ཁི་ཅི་རི་ཟ་ས་འགྲོ་དེ་གང་ལ་ཟེར་ད། ཨ་ནི་ཕར་འགྲོ་དེ་ཕི་རྒྱབ་ལོགས་ལ་དེ། ཁོང་ཚོ་ད་ནི་རྩེད་མོ་འདྲ་བོ་རྩེ། ཉིན་གུང་དེ་བ་རྩེད་མོ་འདྲ་བོ་རྩེ། དགོང་དག་དེ་བ་ལ་ཡང་ཁོང་ཚོ་གཞས་ཞབས་བྲོ་རྒྱབ་འཁྲུག་པོ་ཡོད་རེད་ད། ད་ན་དེ་སྒང་ལ་དེ་འདྲའི་འདྲ་བོ་རྩེད་མོ་ཟིན་དེ་འདུག་ད་དེ། ང་ད་ལག་པ་རང་མ་དེ་ད་ཨ་ཙི་ཤ་དང་། ཨ་ཞང་ལགས་ལོས་ན། ये खिचड़ी अभी। ཞིམ་པོ་འདུག་ད་དེ་རིང་ད་ཡི། ཞིམ་པོ་འདུག་ཐུག་པ་དེ་ཞིམ་པོ་འདུག་ད། ད་ང་ཚོ་དེ་ཐུག་པ་ག་རེ་ཟེར་ན་སྤྱི་བཏང་ཐུག་པ་གོ་ག་ས་བཟོས་དེ་རོ་དེ་རིང་། ཡིན་ན་ད་ང་ཚོ་དེ་ཐུག་པ་སྤྱི་བཏང་གི་ད་ན་བུམ་དེ་ལ་ལ་ཡ། དེ་རིང་ཨ་ནི་དེ་བི་ཤྭ་ཀརྨ་གི་དུས་ཆེན་དེ་ལ་ཡ། ཐུག་པ་ཡག་ཤོས་དེ་དྲག་ཤོས་རྩེ་གྲ་ཡོད་ས་དེ་ལ་ང་ཚོ་རྐང་ཚོ་ནས་སླེབས་པ་ཟ་ག་ལེ་ཡིན། ཨ་འདི། ད་ཟ་དེ་དེ་ད་འགྲོ་ཆེན་པོ་བྱས་ནས་དེ་ཐུག་པ་འདི་འདྲ་འགྲོ་ཞིག་འདུག་ཐུག་པ་དང་མཉམ་དུ་ལ་ཡ་ཚོད་མ་ཨ་ཅར་ད་ཡོད་རེད། ཚང་མ་ཡོད་རེད། དེ་པིན་དེ་ཡོང་ཨ། དན་ཅི་ཤ་ད། དེ་ཡིན་ཟིན། ད་ཟེར་རེད་དྲི་འདུག་བུ་ལེ་རོ་བཏང་གི་འདྲ་རེད། सिर्फ चलन नहीं होता। འགྲོ་བ་ཆེན་པོ་འདུག་ད། འདི་རིང་གནམ་གཤིས་ཡག་པོ་འདུག་གནམ་གཤིས་དང་པ་བ་ཕྱིན་ནས། ག་དེ་རེད། ཁྱོ་ག་ཡིན་མིན། ཨ་ལེ་ལེ་རེད། དེ་ཁྱོ་ག་ཡིན་མིན་རེད། डांस करो ना, दो ना, इतना अच्छा खाना आया। ད་དེ་བ་ཐ་མ་འདྲ་བོ་ཅིག་གི་ནས་ད་ག་ལ་བར་ད་ཐ་མ། ཨོ་ད་ཁོ་རང་ཚོ་གི་ག་ལ་བར་ད་བི་ཤྭ་ཀརྨ་གི་པུ་ཇ་དེ་དེ་ཐ་མ་འདྲ་བོ་ཅིག་དེ་ཆེ་ད་དེ་ག་རེ་ཟེར་ན་གོ་སྒྲིག་བྱེད་མཁན་དེ་ཚོ་མཚམས་བྱས་འགྲོ་ཅིག་ཆ་ཤས་འགྲོ་ཅིག་ཡིན་ས་རེད། དེ་ང་ཚོ་དེ་བ་ལ་ད་དེ་དེ་མ་ཁོང་ཚོ་གཞས་འགྲོ་འཁྲབ་ནས་ལྟད་མོ་འགྲོ་ལྟ། དེ་ད་འདི་འཁྲབ་དེ་ཤག་དེ་ནས་ད་མགྱོགས་པོ་ད་ན་སྐར་མ་10་15་ནང་ལོགས་ལ་ཁོང་ཚོ་ནས་མཚམས་བྱས་འགྲོ་ཅིག་ཡིན་ས་རེད། ལགས་སོ། ཨེ་ནས་ད་ག་ལ་བར་ད་འདི་ནས་བི་ཌི་ཡོ་དུས་ཆེན་བརྙན་ཐུང་འདི་དུས་ཆེན་མཚམས་བཞག་ཡིན། ཚང་མ་ལ་སྙན་པོ་ཡོང་བའི་རེ་བ་ཡོད། ལགས་སོ། བའི། ཨ་ཅི་དུ་ཕའི་ནལ། ཨ་ཅི་ད་ཐ་མར་ད་ཧོ་དཀོན་མཆོག་གསུམ་དེ་དཀོན་མཆོག་གསུམ་ཡག་པོ་ཞུ་རེད། ཇོ་བོ་རིན་པོ། མི་དེ་ཚོ་གང་ག་ཅ་ག་དག་པོ་བྱེད། རྐུབ་བཀྱག་དེ་ཚོ་ཚང་མ་ཅ་ག་དག་པོ་བྱེད། ད་ང་ཚོ་དེ། ད་ཐ་མ་དེ་ང་ཚོ་འགྲོ་གི་ཡོད། ལགས་སོ་དེ། ཨ་ཅི་ཏན་ཏན་དེ་བ་ཅ་ག་དག་པོ་བྱེད་དེར་ད་ཧོ། ཝ་ཅ་ཇི་གེ་རེ། ཡ་གུཌ་ནའིཊ་ཨ་ཅི། ད་དཀོན་མཆོག་གསུམ་དེ་ནི་མ་ཨ་སམ་ནང་སླེབས་དུས་ད་དེ་རིང་། ཨ་ནི་ཁ་སང་གི་ད་བི་ཌི་ཡོ་མུ་མཐུད་འདི་འདྲ་བོ་ཅིག་ཨ་ནི་སྐད་ཆ་རོབ་ཅིག་བཤད་པ་ཡིན་ན། ཨ་ནི་ད་ཅི་ད་ཁ་སང་བི་ཤྭ་ཀརྨ་གི་ད་འདྲ་དུས་ཆེན་འདྲ་བོ་བྱས། ཨ་ནི་འདི་བྱས། ཨ་ནི་ད་དེ་རིང་ག་རེ་བྱེད་དགོས་རེད་ཟེར་ན། ཁོང་ཚོ་ཁ་སང་ཡ་བི་ཤྭ་ཀརྨ་གི་ད་འདྲ་སྐུ་འདྲ་འདྲ་བོ་ཅིག་ཡོད་ར། ད་སྐུ་འདྲ་འདི་ཁོང་ཚོ་གིས་དེ་ནས་བྱས་རབ་བརྟན་བྱས། ཁ་སང་ཞབས་བརྟན་བྱས། ད་དེ་རིང་ཁོང་ཚོ་ག་རེ་བྱེད་དགོས་རེད་ཟེར་ན། དེ་རིང་ཨ་ནི་ཁོང་ཚོ་གིས་ད་ན་ག་ལ་བར་ད་སྐུ་འདྲ་འདི་ཁོང་ཚོ་གིས་ཨ་ནི་ཆུ་ད་ན་རྒྱུག་ཆུ་ཡོད་ས་དེ་འདྲ་ལ་ཡར་ཁྱེར། ཨ་ནི་དེ་ག་རེ་ཟེར་ན་རྒྱུག་ཆུ་ནང་ལ་མར་ཨ་ནི་ག་ལ་བར་ད་གཡུག་བཏང་གི་རེད། ད་ཁོང་ཚོ་གི་སྐུ་འདྲ་འདི་སྐུ་བརྙན་འདི། ད་དེ་ཆགས་པ་རེད། ད་སྤྱིར་བཏང་ག་རེ་ཟེར་ན་རྡོག་རྡོག་བཤད་པ་ཡིན་ན་ད་བི་ཤྭ་ཀརྨ་པུ་ཇ་ད་ཁོང་ཚོ་གི་དུས་ཆེན་འདི་སྤྱིར་བཏང་རྒྱ་གར་བྱང་ཤར་ནོར་ཐི་ཨིསྟ་གི་ཕྱོགས་ལ་ཡ་ཤུགས་ཆེན་པོ་འདྲ་ཅིག་སྲུང་བརྩི་འདྲ་བོ་བྱས། ཨ་ནི་ད་སྲུང་བརྩི་འདྲ་བོ་བྱེད་ཡ་གི་ལུགས་སྲོལ་འདྲ་བོ་ཅིག་འདུག་ད་དེ་ཡིན་དུས་ང་ཚོ་ད་དེའི་ཐོག་ལ་ཡ་སྐད་ཆ་ག་རེ་ཡོད་རེད་ཟེར་ན། ཨ་ནི་མོན་པ་དེ་ཚོ་གི་སྲུང་བརྩི་བྱེད་སྐད་ཆ་ཅིག་ཡོང་གི་འདུག་ད་དེ་མི་སོ་སོ་སོ་རེད། ད་དེ་ངས་ཞུ་ཤེས་མ་སོང་། ཡིན་ནའི་ད་མི་གཞན་པ་གི་ཆོས་ལུགས་ད་ཅིག་ག་ལབ་དགོས་རེད། ད་གཞན་པ་གི་ཆོས་ལུགས་ལ་ཡ་བརྩི་མཐོང་དང་ཨ་ནི་གུས་ཞབས་བྱེད་དགོས་དེ་ང་རང་ཚོ་གི་ད་ཆོས་ལུགས་ཐམས་ཅད་ལ་གུས་ཞབས་བྱེད་དེ་ཨ་ནི་ང་ཚོ་ལ་ཡ་འགན་ཡོད་པ་འདྲ་བོ་ཅིག་བྱས། ཨ་ནི་གཙོ་བོ་ད་དད་པ་བྱེད་མ་བྱེད་སོ་སོ་ལག་པ་རེད་བ། དེ་ནས་ཅིག་རེད་དྲན་གྱི་འདུག་འདི་དང་མ་ཟད་ད་ན་བི་ཤྭ་ཀརྨ་ད་སྤྱིར་བཏང་གི་ང་ཚོ་གི་ད་ཅིག་དཔེ་ཆ་མང་པོ་ནང་ལ་ཡ་མཇལ་བསྡད་ཀྱི་འདུག་ད་ན་བཟོ་བོའི་རྒྱལ་པོ་བི་ཤྭ་ཀརྨ་ལ་སྤྱིར་བཏང་དེ་ནས་རྩིས་བསྡད་མཁན་དེ་འདྲ་ཡོད་རེད། ད་སྤྱིར་བཏང་དེ་ནས་ད་བསམ་བློ་བཏང་པ་ཡིན་ན་ཅིག་ཁོ་རང་ཁོ་ལ་ཡ་དུས་ཆེན་སྲུང་བརྩི་བྱེད་ན་བྱེད་འོས་པ་འདྲ་བོ་ཅིག་རེད་དྲན་གྱི་འདུག་ལགས་སོ། ཨ་ནི་འདུག་སེ་བྱས་ཨ་ནི་བརྙན་ཐུང་མཚམས་བཞག་གི་ཡིན། ཨ་ནི་ཚང་མ་གིས་དགའ་རྟགས་དང་ཤེར་དང་དེ་ཚོ་གང་མང་མང་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་དེ་ངེས་པར་བྱེད་རོགས་བྱེད་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།